སྲུང་མ་དེ་ཨ་མ་ལགས་སྲུང་མ་ལ་ཁག་མང་པོ་ཡོད་རེད། ཡེ་ཤེས་སྤྱན་ལྡན་གྱི་སྲུང་མ་ཅིག་འདུག་ཨ། མགོན་པོ་ཕྱག་དྲུག་ལྟ་བུ་དཔལ་ལྡན་ལྷ་མོ་ལྟ་བུ་དེ་སྐྱབས་སུ་འགྲོ་ཆོག་གི་རེད། དགེ་འདུན་དཀོན་མཆོག་རེད། འོ་དེ་ཚོ་དེ་སངས་རྒྱས་ཡ་ཡོད་རེད། སངས་རྒྱས་ཡ་སྲུང་མ་གི་ཚུལ་བསྟན་པ་ཡོད་རེད། སངས་རྒྱས་ཀྱིས་བླ་མའི་གི་ཚུལ་གསུངས་པ་ཡོད་རེད། སངས་རྒྱས་ཀྱིས་ཡི་དམ་གྱི་ཚུལ་གསུངས་པ་ཡོད་རེད། མཐར་ཐུག་སངས་རྒྱས་དེ་ཡིན་པ་ལ་སངས་རྒྱས་ཀྱི་རྣམ་པ་མང་པོ་བསྟན་པའི་ཡི་དམ་དང་ཆོས་སྐྱོང་སྲུང་མ་དང་བླ་མ་དང་དེ་འདྲའི་གི་རྣམ་པ་ལ་ཕེབས་ཀྱི་ཡོད་རེད། སངས་རྒྱས་ཁོ་རང་རང་གིས་གསུངས་བཞག་ཡོད་རེད། ཁོང་གིས་སེམས་ཅན་གྱི་དོན་བྱེད་མཁན་གྱི་སྤྲུལ་པ་དེ་ག་འདྲ་ཡོད་རེད་ཟེར་ན་ཞ་བོ་མ་ལ་ཞ་བ་ལྟར། སངས་རྒྱས་ཀྱི་སྤྲུལ་པ་ལ་ཞ་བོ་ནའང་ཡོད་གསུངས་རེད། ལོང་བ་མ་ལ་ལོང་བ་ལྟར་སངས་རྒྱས་ཀྱི་སྤྲུལ་པ་དེ་ལོང་བ་ཡང་ཡོད་གསུངས་རེད། ཨ་ནི་སྨྱོན་པ་མ་ལ་སྨྱོན་པའི་ཚུལ་ཟེར་དུས་སངས་རྒྱས་སྨྱོན་ཡ་ཡོད་མ་རེད་དེ་གདུལ་བྱ་དོན་བྱེད་པའི་སྐབས་འགའ་ལ་སྨྱོན་པའི་གི་ཚུལ་གསུངས་ཡིན་གསུངས་རེད། ལ་ལ་བདུད་ཀྱི་ཆ་བྱད་ཅན་སངས་རྒྱས་ཀྱི་སྤྲུལ་པ་བསྟན་འོང་དུས་སེམས་ཅན་དོན་བྱེད་མཁན་བདུད་ཀྱི་རྣམ་པ་ཡང་ཡོད་གསུངས་རེད། བདུད་ཀྱི་ཆ་བྱད་ཅན། རྣམ་པ་སྣ་ཚོགས་ཚུལ་གྱིས་ནི་སེམས་ཅན་རྣམས་ཀྱི་དོན་མཛད་དོ་ཟེར་རེད། སྤྱིར་བཏང་ང་ཚོ་སངས་རྒྱས་ཟེར་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཆོག་གི་སྤྲུལ་སྐུ་བདག་ཅག་སྟོན་པ་ནང་བཞིན། འོ་དེ་འདྲའི་མཛད་པ་12་བསྟན་མཁན་གྱི་ཅིག་བརྩི་གི་རེད་དེ་ཁོ་གིས་མར་སེམས་ཅན་གྱི་དོན་བྱེད་དུས་སླེབས་འོང་དུས་རྣམ་དབྱེ་སྣ་ཚོགས་ཡོད་གསུངས་རེད་ད། འོ་དེ་ཡིན་ཙང་དེ་ནང་གི་ཆོས་སྐྱོང་སྲུང་མ་དེ་འཇིག་རྟེན་ལས་འདས་པ་དགེ་འདུན་དཀོན་མཆོག་གི་གྲས་བརྩི་ཆོག་ཡ་དེ་རེད། དེ་ནི་བླ་མ་ལ་སྐྱབས་སུ་མཆི་བ་ཟེར་གྱི་འདུག་དེ་སངས་རྒྱས་དང་བླ་མ་གཉིས་གཅིག་བརྩི་དགོས་རེད། ལོགས་ཀ་བརྩི་གི་མ་རེད། དཔེར་ན་སོ་སོ་གི་རྒྱལ་བ་ཡིད་བཞིན་ནོར་བུ་སོགས་དེ་བླ་མ་ལ་སྐྱབས་སུ་མཆི་བ་གསུང་ས་དེ་རེད། འཕགས་པ་སྤྱན་རས་གཟིགས་ཟེར་ན་འདྲ་སངས་རྒྱས་ཟེར་ན་འདྲ་བླ་མ་ཟེར་ན་འདྲ་ད། སྐྱབས་གསུམ་ཀུན་འདུས་ཀྱི་སྐྱབས་སྟོན་པ་པོ་ལ་དེ་ལས་བརྩི་ན་འགྲིག་གི་ཡོད་རེད། དཔེར་ན་སྐྱབས་འགྲོ་དེ་མེད་པ་ཡིན་ན་ཨ་ནི་ནང་པ་ཆགས་དགོས་མ་རེད། ཆོས་དེ་ནང་ཆོས་ཆགས་དགོས་མ་རེད། སྐྱབས་འགྲོ་ནས་འགོ་ཚུགས་དགོས་རེད་བ། དེ་ནས་ངེས་འབྱུང་གི་བསམ་པ་དེ་མ་ཟིན་ན། ཨ་ནི་ང་ཚོ་གི་དགེ་རྩ་དེ་ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། བྱང་ཆུབ་སེམས་རིན་པོ་ཆེ་གི་རྩིས་མ་ཟིན་ན། དེ་བློ་སྦྱང་གི་མེད་ན་ཨ་ནི་ང་ཚོ་དགེ་རྩ་ཚང་མ་ལ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ས་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་ལས་གཞན་པའི་ང་ཚོ་དགེ་བ་ག་ཚོད་བསགས་པ་ཡིན་ན། ཆོས་དགེ་བ་ག་ཚོད་བྱས་པ་ཡིན་ན་ཡང་ག་རེ་ཆགས་རེད་ཟེར་ན་འཁོར་བ་ལ་འཁོར་ཡག་གི་རྒྱུ་ཆགས་འགྲོ་གི་རེད། འཁོར་བ་དཔེར་ན་ལྷ་དང་མིའི་གོ་འཕང་ཡང་བདེ་འགྲོ་ལ་སྐྱེ་ཡག་གི་རྒྱུ། བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་འཁོར་བའི་གི་གནས་སྐབས་ཀྱི་བདེ་བ་ཅིག་མ་གཏོགས། བདེ་བ་གཏན་དུ་བདེ་བ། གཏན་ཤུལ་ལ་བདེ་བ་མ་མྱང་ཡ་མེད་མཁན་གྱི་ཐར་པའི་བདེ་བ་དེ་རྒྱུར་འགྲོ་གི་ཡོད་མ་རེད་ད་ག་ད། དེ་འདྲ་ཡིན་ཙང་ན་ང་ཚོ་ནང་ཆོས་བྱེད་ཡ་ལ་དང་པོ་སྐྱབས་འགྲོ་དེ་གལ་ཆེ་ཤོས་རེད། སྐྱབས་འགྲོ་དེ་བྱེད་དུས་སྒང་ལ་ཡང་ཁ་སང་ཞུས་པ་ནང་བཞིན་སྐྱབས་འགྲོ་ལ། ཨ་ནི་སྐྱབས་འགྲོ་གི་རྒྱུ་སྡུག་བསྔལ་ལས་འཇིགས་སྐྲག་ཨ་ནི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ཡོད་པ་ལ་ཡིད་ཆེས་ཀྱི་བློ། དེ་ཉིད་འདི་སྐྱབས་འགྲོ་གི་རྒྱུ་བྱེད། ད་དེ་ལ་བརྟེན་ནས་སྐྱབས་འགྲོ་ཟེར་ཡ་དེ་ཨ་ནི་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་སྟེང་ནས་རེ་ལྟོས་བྱ་ཡ་དེ་རེད། ད་དེ་ནས་བྱང་ཆུབ་མ་ཐོབ་བར་དུ་བླ་མ་དཀོན་མཆོག་གསུམ་མཆོད་ཤིག་སྙམ་པ་དེ་སྐྱབས་འགྲོ་རེད། དེ་འདྲའི་གི་སེམས་ཚོར་བ་ཤུགས་དྲག་པོ་སླེབས་ཡག་གི་དཀོན་མཆོག་ལ་རེ་ལྟོས་བྱ་བ་དེ་ལ་སྐྱབས་འགྲོ་ཟེར་དགོས་རེད། ཁོ་རེ་ལྟོས་བྱ་བ་ལ་ད་སྡུག་བསྔལ་ལས་འཇིགས་སྐྲག་སྐྱེ་ཤེས་དགོས་རེད། ད་སྡུག་བསྔལ་ང་ཚོ་འཇིགས་སྐྲག་སྐྱེ་བ་ལ་སྡུག་བསྔལ་ངོས་ཟིན་དགོས་རེད་བ། སྡུག་བསྔལ་ངོས་ཟིན་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཚ་བ་འབར་ཡ་དང་གྲོད་ཁོག་ལྟོགས་ཡ་དང་སེམས་མ་སྐྱིད་ཡ་ཆགས་ཡ་དང་དེ་ཀོ་དེ་ངོས་ཟིན་མ་ཐུབ་ཡ་དཀའ་ངལ་ཡོད་མ་རེད། དེ་འབུ་གྲོག་མ་ཚོ་ཞིག་གིས་ངོས་ཟིན་དུ་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་སྡུག་བསྔལ་དེ་ཚ་བ་འབར་དུས་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་གསུང་གི་ཡོད་མ་རེད། མགོ་ན་གྲོད་ཁོག་བཤལ། སྡུག་བསྔལ་སྣ་ཚོགས་ཡོང་གི་རེད། དེ་སྡུག་བསྔལ་དེ་ཚང་མ་ཤེས་དུ་ཡོད་རེད། མྱོང་དུ་ཡོད་རེད། མངོན་དུ་གྱུར་དུ་ཡོད་རེད། དེ་ལས་གང་ག་གཡུལ་དུ་དགོས་རེད། འབུ་གྲོག་མ་ཡིན་ན་ཡང་དེ་གཡུལ་དགོས་ཡོད་རེད་ད། མེ་ར་ཅིག་ཚིག་རོགས་བྱས་ན་གཡུལ་ཤེས་ཀྱི་རེད། གཡང་ལ་མར་ཟགས་སོང་ན་གཟུགས་པོ་བརྡབས་ནས་ན་ཚ་ཡོད་པ་དེ་ཤེས་ཀྱི་རེད། ཁོ་དུད་འགྲོ་ཡིན་ན་ཡང་གཡང་ལ་ཡར་ཕྱིར་འཐེན་རྒྱག་ཤེས་ཀྱི་རེད་ཁོ། དེ་གསུང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་སྡུག་བསྔལ་དེ་ང་རང་ཚོ་ལ་ཡང་མྱོང་ཡོང་དུས་སྒང་ལ་བདེ་བ་ལྟ་བུ་ཅིག་མངོན། དོན་ངོ་ཐོག་ལ་སྡུག་བསྔལ་ཡིན་རྒྱུ། འགྱུར་བའི་སྡུག་བསྔལ། ང་རང་ཚོ་ནང་བཞིན་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་ཡ་དེ་རེད། ད་ག་ནང་བཞིན་གྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཞེ་དྲག་སྡུག་བསྔལ་ཕྲ་མོ། དངོས་གནས་ཧ་ཅིག་གོ་བ་ཡིན་ན་སྡུག་བསྔལ་དེ་རགས་ཀྱིས་འཕྲོད་པ་ཡིན་ན་ད་སྡུག་བསྔལ་ནག་ཤོས་དེ་ཁོ་ཆགས་བསྡད་ཡོད་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ། དཔེར་ན་ང་ཚོ་ཊི་བི་འདྲ་ཅིག་ན་བསྡད་ཡོད་ན་ཊི་བི་ན་ནས་ཚ་བ་འབར་ཡ་དང་མགོ་ན་ཡ་དང་ཅིག་ཐང་ཆད་པ་དང་གློ་བརྒྱབ་བསྡད་པ་དེ་སུ་ཡིན་ན་ཤེས་དགོས་རེད་དེ། དེ་ཤེས་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་མ་རེད། དེ་འདྲའི་སྡུག་བསྔལ་དེ་ག་རེ་ཤེས་དགོས། ད་ཁོ་ཚ་བ་འབར་ཡ་དང་དེ་ཡོང་ཡ་དེ་ག་རེ་ཟེར་ན་ད་དཔེ་བརྟག་དཔྱད་བྱེད་འགྲོ་དགོས་འདུག་བ། སྨན་ཁང་ནས་ཕྱིན་སྨན་པ་མཁས་པ་ཅིག་ལ་ད་བརྟག་དཔྱད་བྱེད། འཕྲུལ་ཆས་ཀྱི་དེང་སང་བརྟག་དཔྱད་བྱེད། འོ་ད་ཁྱོད་ཊི་བི་རེད་ཤག་གསུངས་དུས་འོ་དེ་ཤེས་དགོས་ཀྱི་རེད། ཚ་བ་འབར་ཡག་གི་སྡུག་བསྔལ་དེ་ག་རེ་བྱས་ནས་ཡོང་གི་འདུག་ཟེར་ཡག་གི་སྡུག་བསྔལ་ངོ་མ་དེ་ག་རེ་རེད། རྨང་གཞི་ར་དེ་ག་རེ་རེད་ཟེར་དུས་ད་དེ་ཊི་བི་ཡོང་ཤག་ཟེར། ཊི་བི་ན་ཤག་ཟེར་གྱི། ད་ཊི་བི་དེ་ག་རེ་ཟེར་ན་ནི་འབུ་ཡོང་རྒྱུ་རེད་ཟེར་ན་ད་དེ་གང་ལྟར་ཊི་བི་དེ་གི་ནད་ཀྱི་ངོས་ཟིན་ཚར་དུས་ད་ནད་ཀྱི་རྒྱུ་ག་རེ་ཡིན་པ་དེ་སྡུག་བསྔལ་ནི་ཀུན་འབྱུང་ཟེར་ཡག་ཅིག་འགྲོ་གི་འདུག་ཨ། ད་ཊི་བི་ཡོང་ཡག་གི་རྒྱུ་མཚན་ག་རེ་ག་རེ་རེད་ཟེར། ཨ་ནི་ཁ་ལག་ཟ་སྟངས་མ་འགྲིག་རེད་པས། སྤྱོད་ལམ་བསྟེན་སྟངས་མ་འགྲིག་རེད་པས། ག་རེ་གི་མ་འགྲིག་ཡ། དེ་སྤྲུལ་པའི་ཡོང་ཡག་གི་རྒྱུ་རྐྱེན་དེ་བཙལ་ག་འགྲོ་དུས་ཀུན་འབྱུང་བདེན་པ་ཟེར་ཡ་དེ། དཔེ་དེ་ནང་བཞིན་གྱི་རེད། ད་དེ་ར་འཕྲོད་སོང་ན་ནི་གཞི་ནས་ཡ་ད་ཁོ། ཚ་བ་ཕོག་ཡག་གི་གློ་བུར་སྡུག་བསྔལ་མི་འདོད་པ་སེལ་ཡ་ལ་སྤྲུལ་པའི་ན་ཚ་དེ་སེལ་དགོས་རེད། སྤྲུལ་པའི་ན་ཚ་མེད་པ་བཟོ་ཡ་ལ་ཁོ། སྤྲུལ་པའི་ཡོང་ཡག་གི་རྒྱུ་རྐྱེན་ག་རེ་ཡིན་ན་དེ་བཀག་དགོས་རེད་བ། དེ་ལ་ཁ་གཏད་ཀྱི་སྨན་དེ་བཏང་དགོས་རེད་བ། ད་སྨན་དེ་ང་ཚོ་ནི་ལམ་བདེན་ཟེར་དེ་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་སྡུག་བསྔལ་གཏན་ནས་མེད་པ་བཟོ་མཁན་གྱི་སྤྲུལ་པའི་ན་ཚ་གཏན་ནས་མེད་པ་བཟོ་མཁན་གྱི་སྨན་ནང་བཞིན་དེ་སྡུག་བསྔལ་གཏན་ནས་མེད་པ་བཟོ་གི་ཆོས་དཀོན་མཆོག་ལམ་བདེན་ཟེར་མཁན་དེ་རེད། ད་དེ་ལ་བརྟེན་ནས་ང་ཚོ་ནི་སྤྲུལ་པའི་ནད་ལས་དྲག་འགྲོ་ཡ་དེ་ལ་འགོག་བདེན་ཟེར་དགོས་རེད། ན་ཚ་གཏན་ནས་འགོག་འགྲོ་ཡ་དེ་ལ་འགོག་བདེན་ཟེར། ནི་ན་ཚ་སངས་དྲག་འགྲོ་ཡ་དེ་ལ་འགོག་བདེན་ལབ་དགོས་རེད་བ། ད་དཔེ་བཞག་ན་བཅོམ་ལྡན་འདས་ཀྱིས་བདེན་པ་བཞི་མ་གསུངས་དུས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་རེད། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་གསུངས་རེད། འོ་དེ་ལས་དཔེ་བཞག་པ་ནང་བཞིན་གྱི་ང་ཚོ་སྡུག་བསྔལ་ཤེས་དགོས་ཀྱི་རེད། དེ་ཡིན་ཙང་ང་ཚོ་སྡུག་བསྔལ་མྱོང་བསྡད་པ་ཅིག་མ་གཏོགས་སྡུག་བསྔལ་གྱི་རྩ་བ་ག་རེ་ཡིན། སྡུག་བསྔལ་ཕྲ་བ་དེ་ག་རེ་ཡིན་རྩ་བ་ནས་ངོས་བཟུང་ཐུབ་ཀྱི་མ་རེད། དེ་ཡིན་ཙང་ཁ་སང་ང་ཚོ་སྐྱབས་འགྲོ་གི་སྡུག་བསྔལ་ཤེས་དགོས་ཟེར་ཡ་དེ་ཚེ་འདི་གི་སྡུག་བསྔལ་དགྲ་ཇག་ཆོམ་རྐུན་ལ་སྐྲག་ཡ། ནད་ན་ཚ། བཀྲེས་སྐོམ་གྱི་སྡུག་བསྔལ་དང་དཔལ་འབྱོར་དབུལ་ཕོངས་ཀྱི་སྡུག་བསྔལ་དང་ད་དེ་རྣམ་སྨིན་ནང་སོ་ལ་ཤེས་བསྡད་ཡོད་རེད། ང་ཚོ་མྱོང་ཐོག་ལ་མྱོང་བསྡད་ཡོད་རེད། ད་དུས་དེ་ལ་གཏིང་ཟབ་རུ་ཕྱིན་ནས་སྡུག་བསྔལ་དེ་བློ་སྦྱོང་བྱས་ན་ཨ་ནི་སྡུག་བསྔལ་གྱི་རྩ་བའང་སྡུག་བསྔལ་གྱི་རྨང་གཞིའང་སྡུག་བསྔལ་གྱི་ཕྲ་བ་དེ་གའི་དེ་ངོས་བཟུང་ཐུབ་དགོས་རེད་ཟེར་ནས་སྡུག་བསྔལ་ཤེས་པ་བྱ་གསུང་དགོས་རེད། དེ་ནས་ཡིན་ཙང་སྐྱབས་སུ་འགྲོ་བ་ལ་དང་པོ་སྡུག་བསྔལ་ལས་འཇིགས་སྐྲག་སྐྱེ་བ་ལ་སྡུག་བསྔལ་ངོས་ཟིན་དགོས་ཀྱི་འདུག་བ། དེ་ཡིན་ཙང་སྡུག་བསྔལ་དེ་བློ་སྦྱོང་བྱེད་དགོས་རེད་ད། སྡུག་བསྔལ་རྒྱ་ཆེན་པོ་ཞེ་པོ་ཅིག་ད་སྡུག་བསྔལ་ནང་གི་མཐར་ཐུག་པ་དེ་ག་རེ་རེད་ཟེར་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་རེད། ང་ཚོ་སྡུག་བསྔལ་ཡོང་ས་གི་རྨང་གཞི་ཕུང་པོ་ལྔ་དེ་ཟག་བཅས་ཀྱི་ཕུང་པོ་ལས་དང་ཉོན་མོངས་བྱུང་ཕྱོགས་ཀྱི་ང་ཚོ་ཕུང་པོ་དེ་ཆགས་བསྡད་ཡོད་རེད། ད་ཕུང་པོ་དེ་ག་འདྲ་ཟེར་སྡུག་བསྔལ་ཟེར་དུས་ལས་དང་ཉོན་མོངས་ཀྱི་གཞན་དབང་སོང་ཡ་དེ་ལ་སྡུག་བསྔལ་ཕྲ་ཤོས་དེ་རེད། ལས་དང་ཉོན་མོངས་པ་གི་གཞན་དབང་ཡིན་བསྡད་པ་ཅིག་ང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་ཟེར་ཡ་དེ་ལ་སྡུག་བསྔལ་ཆེད་དུ་ཚོར་གི་མ་རེད་བ། བྱས་ཙང་ད་དེ་ཨ་ལས་ར་འཕྲོད་པ་ལ་ང་ཚོ་ད་ག་རེ་ལབ་དགོས་རེད། རྨང་གཞི་འདྲ་དེ་སྡུག་བསྔལ་སྐོར་དེ་ཅིག་ང་རང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་བསམ་བློ་འགྲོ་ཕྱོགས་དེ་ཅིག་ཤེས་དགོས་འདུག་ཨ་ནི་རིམ་པ་གཉིས་པ་དེ་ལ་ང་ཚོ་སྡུག་བསྔལ་ནང་ལ་ཚུད་སྟངས་དེ་ག་རེ་རེད། དེ་ཅིག་གོ་བ་ཡག་པོ་ཅིག་རག་དགོས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་རྒྱུན་ལྡན་ལ་ཡ་ལུས་དང་སེམས་གཉིས་ཡོད་རེད། ལུས་ཀྱི་ཐོག་ལ་ཡ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ད་བློ་སྦྱོང་སྤྲད་དགོས་ཀྱི་མ་རེད། ག་གེ་བཅིང་གི་མ་རེད། མི་ཚང་མ་གིས་དོ་སྣང་བྱེད་ཀྱི་རེད། ཁོ་ཚ་བ་ཚིག་སོང་ན་རླུང་འཁོར་བཏང་ཡ་རེད། འཁྱག་སོང་ན་དུག་ལོག་གོན་ཡ་རེད། ལྟོགས་སོང་ན་ཁ་ལག་ཟ་ཡ་རེད། གཟུགས་པོ་དེ་ཁོ་རྔུལ་ནག་འདུག་ན་ཕར་བཀྲུ་ཡ་རེད། ཨ་ནི་ན་ཚ་ན་སོང་ན་སྨན་ཟ་ཡ་རེད། ད་སྣ་མིན་སྣ་ཚོགས་བྱས་ནས་ལུས་ལ་དོ་སྣང་དེ་རྒྱ་ཆེན་པོ་ཞིག་སྤྲད་དགོས་ཡོད་རེད་ད། དེ་ཁོ་རྒྱུན་ལྡན་འདྲ་ཅིག་རེད། འཛམ་བུ་གླིང་ཡོངས་སུ་རྫོགས་པ་དེ་རེད། དེང་དུས་ཚན་རིག་པ་ཡིན་ན་དེ་ག་རེད། དེ་གི་ལུས་ཀྱི་འཕྲོད་བསྟེན་སྐོར་ཞེ་པོ་རྒྱ་ཆེན་པོ་ཡར་རྒྱས་ཕྱིན་བསྡད་ཡོད་རེད། ག་ཅེ་ཅེ་གང་ཚང་ཅིག་ད་གཏན་གྱི་བདེ་བ་འདྲ་ཐོབ་རྒྱུ་ཡོད་ན་ཐོབ་རན་པ་སོགས་འདྲ་ཆགས་བསྡད་ཡོད་རེད་བ། ང་རང་ཚོ་ཡ་མི་རབས་ནས་མི་རབས་ནས་མི་རབས་ནས་ཕར་ལུས་ཀྱི་ཐོག་གི་ཅིག་སྡུག་བསྔལ་སེལ་ཡ་དང་ལུས་བདེ་སྐྱིད་ཡོང་ཡ་གི་དོན་དག་ལ་དཔེ་བཅོས་ནས། གང་ས་ཅི་ཐད་ནས་ཕྱི་དཔལ་འབྱོར་སྟབས་ཞེ་པོ་ཅིག་བྱེད་རྒྱུ་མེད་ན་མ་འདི་སླེབས་ཡོད་རེད། ད་དེ་ལྷག་པ་ཅིག་སླེབས་ན་ཡང་ད་ག་རེ་ག་སྡུག་བསྔལ་ངོ་ཕར་འགྲོ་ཡ་རེད་མ་གཏོགས་ཡོད་མ་རེད་ད། སྡུག་བསྔལ་མགོ་ལྕགས་ལོ་རྒྱག་ཡ་མ་གཏོགས་སླེབས་ཡོད་མ་རེད་བ། ད་ལུས་ཀྱི་སྐོར་ལ་དོ་སྣང་དེ་ག་ཚོད་བྱེད་དེ་རེད་དེ། ང་ཚོ་ཁྱད་མཚར་པོ་ཞེ་པོ་ཡོད་རེད། དེ་ལུས་དེ་གནས་སྐབས་ཅིག་རེད་མ་གཏོགས། སེམས་ནང་བཞིན་གྱི་གནད་འགག་ཆེན་པོ་ཡོད་མ་རེད་ད། ཚེ་འདི་གི་ལུས་ཚེ་གཅིག་གི་རེད། སེམས་ཟེར་མཁན་དེ་གལ་གནད་ཆེ་ཤོས་དེ་ཆགས་དེ་རེད་དེ། ང་ཚོས་བདག་པོ་ཁྱིམ་རྒྱག་གི་མ་རེད། དོ་སྣང་ཅི་ཡང་བྱེད་གི་མ་རེད། ལུས་སྒང་ལ་ག་ཚོད་ཅིག་བྱས་པ་ཡིན་ནའི་དེ་ཙམ་གྲུབ་འབྲས་ཐོན་ཐུབ་གི་མ་རེད། སེམས་དེ་ལ་བློ་སྦྱོང་ཅིག་སྤྲད་པ་ཡིན་ན། ཨ་ནི་རྦད་དེ་ཁོ་རང་ཡོན་ཏན་ཅིག་སླེབས་སོང་ན། ཐར་པའི་གོ་འཕང་ཅིག་ཐོབ་སོང་ན། སྟོང་ཉིད་རྟོགས་སོང་ན། སྙིང་རྗེ་སྐྱེས། བྱང་ཆུབ་ཀྱི་སེམས་དེ་ཚོ་ཕྱུག་པོ་ཅིག་ཆགས་སོང་ན། ཨ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ། དེ་ཡང་གནས་སྐབས་ཙམ་མ་ཡིན་པར་སྐྱེ་བ་ཚེ་རབས་མང་པོ་ལ་བེད་སྤྱོད་བཏང་རྒྱུ་ཡོད་འཇོག་སྐྱེ་བ་རྗེས་མ་ལ་ཁེལ་འགྲོ་ཡ་དེ་སེམས་ཀྱི་སྟེང་གི་ཡོན་ཏན་དེ་རེད་བ། ལུས་དེ་ག་ཚོད་སྤུངས་བྱས་ན་ཚང་མ་བཞག་ཡ་རེད་བ། ཡིན་ནའི་དེ་ལ་དོ་སྣང་ཞེ་པོ་ཅིག་སྤྲད། དགོས་དངོས་གནས་དངོས་ཡོད་གནས་ཚུལ་ལ་དགོས་ཡ་ངོ་མ་དེ་སེམས་དེ་རེད། དེ་ལ་དོ་སྣང་སྤྲད་གི་མ་རེད། ང་ཚོ་སུ་ཡ་དོ་སྣང་སྤྲད་མཁན་ཧ་ཅང་ཉུང་ཉུང་རེད། སེམས་ཀྱི་སྡུག་བསྔལ་དེ་མྱོང་དེ་རེད་མ་གཏོགས་སེམས་ལ་ཕར་ཅིག་བློ་སྦྱོང་སྤྲད་མཁན་དང་རྟོག་ཞིབ་བྱེད་མཁན་དང་ཁོ་ལ་བྱ་ར་བྱེད་ཡ་དང་ཁོ་ལ་བདག་པོ་རྒྱག་ཡ་དང་ཁོ་ལ་བཟོ་ལྟ་སྤྲད་ཡ་དང་ཁོ་འཚོ་ཡ་དང་། ཁོས་ག་རེ་བྱེད་ཀྱི་ཡོད་མེད་དང་། ཁོ་གི་སྟེང་དུ་ཉོན་མོངས་ག་རེ་ཡོང་གི་ཡོད་མེད་དང་། རྩ་བ་ནས་བྱེད་ཀྱི་ཡོད་མ་རེད། དེ་ནི་ང་ཚོ་དེ་སེམས་དེ་རྒྱ་ཡན་ལ་ཕྱིན། ཨ་ནི་ཉོན་མོངས་དབང་དུ་སོང་། ཉོན་མོངས་84000་གང་གང་ཡར་ཟིན་བརྒྱབ་དེ་ནས་སོ་སོ་དེ་ན་ཡོད་པ་དེ་ཚོར་གྱི་ཡོད་མ་རེད། སེམས་དེ་ག་རེ་གི་གཡོག་པོ་ཆགས་བསྡད་པ་དེ་ཤེས་ཀྱི་ཡོད་མ་རེད་བ། ད་སེམས་ལ་བརྟག་དཔྱད་ཡག་པོ་བྱས་པ་ཡིན་ན་ཨ་ནི་སེམས་ཀྱི་སྟེང་དུ་ཅིག་བྱས་པ་ཡིན་ན་ཨ་ནི་སེམས་ནང་ལ་ག་རེ་འདུག་ཟེར་དུས་ག་ཨ་ནི་འདོད་ཆགས། འདོད་ཆགས་ལ་རྣམ་སྨིན་སྣ་ཚོགས་ག་རེ་ག་རེ་འདུག་ཨ་ནི་ཞེ་སྡང་ག་རེ་འདུག་ཞེ་སྡང་གི་རིགས་ག་ཚོད་འདུག་ཕྲག་དོག་འགྲན་སེམས། སེམས་ཀྱི་སྟེང་འདོད་ཆགས་ཀྱི་རིགས། ཞེ་སྡང་གི་རིགས། གཏི་མུག་གི་རིགས། ཉོན་མོངས་84000་ཟེར་གྱི་གྲངས་ཀ་རྒྱ་ཆེ་བ་བརྒྱབ་ན། ཚུར་བསྡུས་བྱས་ན་ཉོན་མོངས་དུག་གསུམ། ད་སེམས་དེ་ལ་བྱས་ཙང་དེ་བྱ་ར་མ་བྱས་པ་བྱས། ཁོ་བདག་པོ་མ་བྱས་བྱས། ཁོ་མ་འཚོ་བ་བྱས། ཁོ་རྒྱ་ཡན་དུ་བཏང་། དེ་ནས་སེམས་ཀྱི་སྟེང་དུ་ཉོན་མོངས་པ་ག་ཚོད་བྱུང་ན་དེ་ཚོ་གི་ཁ་ལ་རང་ཉན་བཞག་པ་རེད། ད་ང་ཚོ་འདོད་ཆགས་ཀྱིས་ག་རེ་ལབ་ན་དེ་ཕྱོགས་ལ་རྒྱུག་བཞག་པ་རེད། འདོད་ཆགས་ཀྱིས་ག་རེ་ཟ་ཤོག་ཟེར་ན་ཟ་བཞག་པ་རེད། ག་རེ་གོན་ཤོག་ཟེར་ན་གོན། འདོད་ཆགས་ཀྱིས་ག་རེ་འདྲ་ཅིག་བཀའ་གནང་སོང་ན་ལ་ལགས་སོ་ཟེར་ནས་ད་རྒྱུག་བཞག་པ་རེད། ད་འདི་བར་དུ། དེ་ནས་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་བ་རེད། ད་འདོད་ཆགས་ཀྱི་དོན་དག་གང་ག་སྒྲུབ་དགོས་ན་ང་ཚོ་ལ་དཀའ་ངལ་ཧ་ཅང་ཆེན་པོ་དེ་འཕྲད་ཡོང་བ་རེད། ད་ག་ནང་བཞིན་ཞེ་སྡང་གི་མང་པོ་ཅིག་སླེབས། ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་ཁྲོ་བ་དང་འཚིག་པ་ཟེར་ནས་ཞེ་པོ་མང་པོ་ཅིག་རེད། དེ་ཚང་མ་གི་ཁ་ལ་ཉན་བཞག་པ་རེད། ད་སེམས་བདག་པོ་མ་བྱས་ཡིན་ཙང་། སེམས་དེ་ག་རེ་ནས་ཚུད་དེར་ཁོང་ཁྲོ་གི། ཁོང་ཁྲོ་གི་ག་རེ་ལབ་ཟེར་ན་ལབ། ག་རེ་བྱས་ཤོག་ཟེར་ན་བྱས། དེ་ནས་མགོ་ལོག་ཆེ་ཡ་ཙེ་རིའི་བཙོན་ཁང་ནང་སླེབས་འགྲོ་དགོས་ར། ད་སེམས་ཀྱི་ཁོང་ཁྲོ་གི་བཅད་ཡོད་རེད་ཅེས་བཅད་ཡ་དེ། དེ་ཚོད་འཛིན་བྱེད་མ་ཤེས་པ་བྱས། དེ་ལ་བཟོ་ལྟ་སྤྲད་མ་ཐུབ་པ་བྱས། དེ་གི་ཁ་ལ་ཉན། དེ་གི་གཡོག་པོ་རྒྱུག་དེ་འཁོར་བའི་བཙོན་ར་ཟེར་དེ་རེད། ག་རེ་གི་བཙོན་ཁང་ཟེར། ཁོང་ཁྲོ་གི་བཙོན་ཁང་ནང་། འདོད་ཆགས་ཀྱི་བཙོན་ཁང་ནང་། འགྲན་སེམས། ཕྲག་དོག་ད་ཉོན་མོངས་84000་གི་ག་རེ་བྱེད་བྱེད་རེད། དེ་ཁོ་བེད་སྤྱད་ནས་རང་དབང་ར་དེ་ཆ་ཚང་བྱས། ང་ཚོ་དེ་གི་གཞན་དབང་ལ་སོང་། དེ་བྱས་པ་ཡིན་ད་ང་ཚོ་སྡུག་བསྔལ་སྣ་ཚོགས་དེ་ཆུ་གི་གཉེར་མ་བཞིན་དུ་དབྱར་ཁ་གི་ཆར་པ་བབས་པ་ནང་བཞིན་ཡོང་ཡ་དེ་དེ་གིས་བཟོས་བཞག་པ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱག་ཟེར་དུས་སྒང་ད་དེ་སེམས་ལ་དབྱེ་འབྱེད་ཅིག་བཏང་སྟེ། དེ་འདྲ་ཡོད་ཙང་སེམས་ནང་ལ་ཉོན་མོངས་ག་ཚོད་པ་གང་ག་ངོས་ཀྱིས་ཟིན། ཁོང་ཚོ་གི་བྱེད་ལས་ག་རེ་རེད། ངོ་བོ་ག་རེ་རེད། དམིགས་པ་ག་རེ་རེད། རྣམ་པ་ག་རེ་རེད། ཁོང་ཚོ་གི་བྱེད་ལས་ང་ཚོ་ལ་སྡུག་པོ་སྤྲད་ཀྱི་འདུག་གས། ཡག་པོ་བྱེད་ཀྱི་འདུག་གས། བདེ་སྐྱིད་ཐོབ་ཀྱི་འདུག་གས། ཁོང་ཚོ་ཁ་ལ་ཉན་ཆེན་ཆེན་ནས་ག་རེ་བྱུང་འདུག་འོ་དེ་ཞིབ་འཇུག་བྱས་པ་དེ་ལ་ཨ་ནི་ང་ཚོ་ཆོས་བྱེད་ལབ་དགོས་རེད། ཁ་སང་ངས་ཆོས་ཟེར་མཁན་དེ་བཅོས་པ་རེད་ཟིན་པ། བའོ་ཅན་ནོར་ཅོག་སུ་བཅོས། རྒྱུ་བཅོས་བཏང་ཡ་དེ། དེ་ལ་སྐུལ་ཚིག་སྦྱར་ནས་ཆོས་ཟེར་ཡ་དེ་རེད། ད་དེ་མིང་ཚིག་དེ་ཡག་པོ་ཞེ་དྲག་བཏགས་ཡོད་རེད། སེམས་ཆོས་ཤོག་ཟེར་དགོས་རེད། ད་དེ་བཅོས་སྟངས་དེ་རེད། ད་སོའི་ཉོན་མོངས་ད་གའི་ཉོན་མོངས་པ་གང་ག་ངོས་བཟུང་སོང་ན་ཨ་ནི་སེམས་ལ་གཞི་ནས་བཟོ་ལྟ་སྤྲད་ནས། ཁྱེད་རང་གི་སེམས་ལ་བཟོ་ལྟ་སྤྲད་ནས་འོ་ཡི་ད་ཁྱེད་རང་འདོད་ཆགས་སླེབས་ཡོང་གི་འདུག་ད། འོ་དེ་ལས་ནི། དཔེར་ན་འདོད་ཆགས་སྐྱེ་ཡག་གི་གོ་སྐབས་ཅིག་སླེབས་སོང་ན་དེ་བཀག་ཡ། ཨ་ནི་ཚུར་བཅོས། ཨ་ནི་ཞེ་སྡང་ལངས་ཡག་གི་གོ་སྐབས་ཆ་ཚང་ཅིག་སླེབས་ཡོང་དུས་དེ་ཕར་བཀག་དེ་ཞེ་སྡང་ལངས་ཡག་གི་ཇི་བཞིན་ར་དེ་ངོས་བཟུང་ཚར་རོ་དོ། ད་དེ་གོ་སྐབས་དཔེར་ན་ང་ཚོ་ཆོས་བྱེད་ཟེར་དེ་རེད། མི་བསད་ཡག་གི་གོ་སྐབས་ཆ་ཚང་རག་སོང་ན་ད་མི་མི་བསད་ཡ། མི་ལ་སྙིང་རྗེ་སྒོམ། བསམ་ཤེས་བྱེད། སོ་སོ་གི་སྲོག་རྩ་བ་ཆེན་པོ་ཡིན་པ་ནང་བཞིན་གཞན་ཡང་སྲོག་རྩ་བ་ཆེན་པོ་རེད་བསམ་པའི་སྙིང་རྗེ་བརྩེ་བ་གི་ཐོག་ནས་སྲོག་གཅོད་དེ་སྤངས་ཡོང་ན་ཨ་ནི་དགེ་བ་ཆགས་འགྲོ་རེད། ར་ད་ང་ཚོ་ནང་ཆོས་ནང་ནས་སྲོག་གཅོད་སྤང་ཟེར་དེ་རེད། ད་ཕར་ཕྱོགས་སྲོག་གཅོད་ཡག་གི་དུད་འགྲོ་ཡིན་ན་མི་ཡིན་ན་ཁོའི་གི་སྲོག་གི་རིན་ཐང་དེ་ལ་བརྩི་བ་རིན་ཐང་ཅིག་བཞག་དེ་ཧ་ཅང་རྩ་བ་ཆེན་པོ་ཡིན་པ་ནང་བཞིན་གྱི་དཔེ་ཁོ་ལ་བརྩེ་བའི་དབང་གིས་དེ་ནི་ལྡོག་སྲོག་གཅོད་སྤངས་པ་དེ་ལ་དགེ་བ་ཆགས་པ་རེད། དེ་མ་གཏོགས་པ་ང་མི་བསད་ན་བཙོན་ཁང་ནང་འགྲོ་གི་རེད་དྲན་ནས་མ་བསད་ཡ་དེ་དགེ་བ་མ་རེད། དེ་ཁྲིམས་རེད། དེ་འཛམ་བུ་གླིང་ལ་ཡོད་རེད། ཆོས་ག་ས་ས་ལ་ཡོད་རེད། དེ་ཁྲིམས་དམ་དྲགས་ནས་ནི་དེང་སང་ཁྲིམས་ག་ས་དམ་ས་གི་ཕྱི་རྒྱལ་དེ་ཚོ་གང་ག་མི་གང་ག་སྨྱོན་པ་ཆགས་བསྡད་དེ་རེད། ཁྲིམས་དེ་མི་འདོད་བཞིན་དུ་སྲུང་དགོས་པ་ཡིན་ཙང་ད། ཨོ་དེ་ཁོང་ཚོ་ཞེ་པོ་ཅིག་དེ་འདྲའི་དཔེར་ན་ང་དེ་བ་ཡོ་རོབ་ལ་ན་ནིང་ཅིག་ཕྱིན་པ་རེད། ཆ་རྐྱེན་ཡག་པོ་ཞེ་པོ་ཅིག་འདུག་རྒས་གསོ་ཁང་ཁག་གཉིས་སུ་ཅིག་ང་ཅིག་ཕྱིན་པ་ཡིན། སྨན་བླ་གཟུངས་སྔགས་དང་འབྲེལ་སྨོན་ལམ་རེ་བྱས་ཅིག་ཕྱིན་པ་ཡིན། རྒད་པོ་རྒན་མོ་ཚང་མ་དེ་རྦད་དེ་ཁོ་རང་སྨྱོན་པ་ནང་བཞིན་རྐྱང་རྐྱང་རེད་འདུག་ང་ཁྲིད་མཁན་དེ་གི་ལར་དེ་ཁོ་ཚོ་ལ་ཅིག་བཀྲ་ཤིས་བདེ་ལེགས་འདྲ་ཟེར་གད་མོ་ཤོར་བྱེད་སྤྱོད་མ་རེད་ད་ས། ད་ག་རང་རྣམ་སྨིན་འགྲོ་གི་རེད་མ་གཏོགས་ཁོ་ཚོ་རླུང་ལངས་རེད་ས། ཨ་ནི་རེད་རེད་འདུག་ཁོ་ཚོ་དཔེ་ཁ་ལག་ཟ་འགྲོ་བྱེད་དེ་ངས་མོ་ཁ་ཤས་ཀྱི་འདུག་ཨ་ནི་ཁ་ལག་ཟ་དེ་འདི་ཅིག་གཡོག་མཁན་དེ་ཚོ་གི་སྟེང་གི་རས་དཀར་པོ་འདྲ་ཅིག་བརྒྱབ་དེ་ནི་ཁ་ལག་ཕ་གིར་སྒྲིག་དུས་ཁ་ལག་ཐལ་བ་དང་བཞག་ཚར་དུས་ཁ་ལག་ཁྱེར་མ་ནི་ཁོ་ཚོ་སོང་ཕར་བཞག་གི་འདུག་ཐ་ལེ་གཡུག་འདུག་དུས་ཚོད་ཏག་ཏག་ཁྲག་ཁྲག་མ་བྲིས་ན་གཡོག་མཁན་དེར་ཁོས་ཐ་ལེ་གཡུག་འདུག་ངས་ཐ་ལེ་གཡུག་པ་ཅིག་མཐོང་ཚར་ད། རྨོ་ཅིག་ལ་ཐ་ལེ་དེ་བཞག་ཁ་ལག་དེ་ཁ་ཐུག་སྤྲད་མ་ཐུབ། རྨོ་དེ་རླུང་ལངས་ནས་དེ་ཐ་ལེ་དེ་གཡུག་འདུག་ད་ནི་འདྲེ་དེ་དེ་གང་གང་ཡ། སྲོག་རླུང་འཕར་དེ་ངན་འདྲ་བུ་སུ་དོ་དེ་ངན་འདྲ་ད་ཅང་ཅང་རེད། ག་རེ་བྱས་ན་དྲན་དུས་ཁོ་ཚོ་གཉིས་ཀྱིས་ཆོས་ཉམས་ལེན་ག་གེ་མེད། མི་ཚེ་གཅིག་ལ་ཁྲིམས་སྡུག་ཅག་ཅིག་ནང་ལ་ཁྲིམས་དམ་པོ་ཅིག་ནང་ཚུད། ཨ་ནི་མི་ཕན་ཚུན་ཡིད་ཆེས་མེད། ཨ་ནི་ལས་འབྲས་ལ་ཡིད་ཆེས་དེ་མེད། རེ་བ་བཅའ་ས་གི་སྐྱབས་འགྲོ་དེ་མེད། ད་ཁོ་རང་རྒན་གསོ་ཁང་ནས་བསྡད་དུས་སྒང་ལ་ཁོ་རང་གི་དཔེ་ཆ་དེ་མི་གཞན་དག་གཡོག་པོ་དེ་ཚོར་ངོ་སྤྲད་ཡ་མི་འདུག་ཁོར་དཔེ་ཆ་དེ་ཁོ་ཚོ་ལ་སྤྲད་དགོས་རེད་བ་ད། དེ་བརྩི་གི་འདུག་མ་གཏོགས་གཡོག་མཁན་ལ་སྐྱེས་ནས་ཁོ་ཚོར་བརྩེ་བ་མི་འདུག་བ། དེ་ངས་དྲན་སོང་། ང་ཚོ་བོད་པའི་སྤྱི་ཚོགས་ད་འདི་ཚོ་ཞེ་པོ་ཅིག་ཧང་སང་། ང་ཚུར་ལས་གྲོང་གསེབ་ཅིག་འགྲོ་དུས་སྤོ་རྨོ་དེ་ཚོ་ག་འདྲ་ཡག་པོ་བསྡད་འདུག་ཁྲི་མ་དེ་འདྲས་འདྲས་ནས་ཕ། སེམས་ལྷོད་ལྷོད་བྱས་ནས། ང་ཚོ་གཞིས་ཆགས་ནང་གི་སྤོ་རྨོ་དེ་སྐྱིད་པོ་རེད་འདུག་ད་བས། དངོས་གནས་རེད་འདུག་ཕ་ཞི་ལྷིང་པོ་སྐད་ཆ་བཤད་ན་ཡང་ལྷོད་ལྷོད། ཧང་སང་ཡ་སྐྱིད་པོ་རེད་འདུག་ད། ངས་ཁོ་ཚོ་སྐབས་དེ་དུས་ལབ་ཡིན། ཁོ་ཚོས་ཟེར་ཨ་ད་ལུང་པ་ན་བསྡད་དུས་དེ་དཔེ་སྡུག་ཅག་ཡོད་རེད། རྒན་གོག་ཆགས་ན་ང་ཚོ་གཞིས་ཆགས་འདྲ་དང་བོད་འདྲ་ཅིག་མ་སླེབས་ན་ཨ་རི་ཁོར་བརྟེན་ས་ཡོད་མ་རེད་ཟེར། ངས་ཁོ་ཚོ་ལབ་ཡིན། ཁྱེད་རང་ཚོ་དེ་ནི་དེ་འདྲ་བྱེད་དགོས་མ་རེད། ཁོ་ཚོ་ལ་དཔེ་བལྟ་དགོས་ཡ་ག་རེ་འདུག་ལུང་པ་འདི་ནང་ལ་ཡ་ཨ་ནི་མིག་དཔེ་ཅིག་བསྟན་ནས། རྒན་གསོ་ཁང་ནས་འཛུལ། ཨ་ནི་འཁོར་ལོ་ཅིག་བསྐོར། ཕྲེང་བ་ཅིག་འདྲེན། སེམས་བག་ཕེབས་པོ་སྐྱིད་པོ་བྱས་བསྡད་ཞོར་དུ་ཁོར་ཡུག་གང་ག་འཇམ་ཐིང་ཐིང་བཟོ་གི་རེད་ཟེར། ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་ལ་བརྟེན་ནས་འདི་འདྲ་ཡོད་ད་ཨ་ཟེར་ནས་འཁོར་ལོ་ཅིག་བསྐོར་ནས་ཕྲེང་བ་ཅིག་འདྲེན། མི་ཚོ་ལ་གུས་ཞབས་བྱས། སྨོན་ལམ་བརྒྱབ། དེ་འདྲ་བྱས་ད་ནི་མི་གཅིག་གིས་མི་མང་པོ་ལ་བདེ་སྐྱིད་སྤྲོད་ཐུབ་ཀྱི་རེད། འོ་དེ་འདྲ་ཟེར་ནས་ལབ་རྒྱུ་བྱུང་། དངོས་གནས་རེད། ང་རང་ཚོ་ང་ཚོ་མ་བརྟག་མ་དཔྱད་རེད་མ་གཏོགས་ཆོས་ཀྱི་བཀའ་དྲིན་ལས་བོད་པའི་གི་སྤྱི་ཚོགས་འདི་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པ་དེ་སྐལ་བ་བཟང་པོ་རེད་ཤག་དེ་འདྲ་རེད་འདུག་བ། ད་དེ་ངས་དེ་ལབ་ཡིན་པ། ད་ང་ཚོ་དེ་བྱས་ཙང་ཉོན་མོངས་ཀྱི་གཞན་དབང་ལ་སོང་བསྡད་པ་དེ་ལས་སྟངས་འཛིན་ཁྱོན་ནས་བྱེད་མ་ཐུབ་པ་ཡིན་ཙང་སྡུག་བསྔལ་ཆགས་པ་རེད། ད་གིན་ངས་ཞུས་མ་ཐག་པ་དེ་རེད། སོ་སོ་སྡུག་བསྔལ་ནང་ལ་ཚུད་བསྡད་པ་དེ་སྡུག་བསྔལ་གྱི་གཞན་དབང་ཡིན་པ་དེ། ཨ་ནི་ཉོན་མོངས་པ་དེ་ཚོ་ངོས་བཟུང་། ད་དེ་ནང་ལ་སེམས་མ་བཏང་ཡ་དེ། ད་གིན་ངས་སྲོག་གཅོད་སྤངས་པ་ཟེར་དེ་ངས་ལབ་གི་འདུག་ཨ། སྲོག་གཅོད་སྤངས་ཟེར་དུས་འབུ་ཅིག་བསད་འགྲོ་བྱས་ན་བསད་ཡ་གི་ཉེན་ཁ་སླེབས་ཡོང་དུས་ཨ་མི་བསད། འབུ་བསད་ན་སྡིག་པ་ཡོད་རེད། སྙིང་རྗེ་ཁོ་སྲོག་ཤོར་འགྲོ་རེད་བསམ་ནས་བརྩེ་བ་ཅིག་གི་སྒོ་ནས་བཀག་དགོས་རེད་ད། དེ་ནི་སྲོག་གཅོད་སྤངས་པའི་ཕན་ཡོན་ཆེན་པོ་ཞིག་སླེབས་ཡ་ཡོད་རེད། བསམ་བློ་ཡག་པོ་བཏང་སྟེ་ང་རང་ཚོ་སྲོག་མ་ཤོར་ཡའི་དོན་དག་ལ་ལག་པ་བཅད་དགོས་ན་བཅད་བཞག་དགོས་འདུག་ཨ། སྨན་ཁང་ནང་ཨའོ་ད་ཁྱོད་རྐང་པ་འབག་ན་མ་གཏོགས་སྲོག་ལ་ཉེན་ཁ་འདུག་རྐང་པ་འབག་བཅུག་དགོས་རེད་བ། ཨོ་ད་ལག་པ་དེ་འབག་ན་མ་གཏོགས་དེ་ལ་དུག་ཁྱབ་ཚར་འདུག་ཉེན་ཁ་འདུག་ཟེར་ན་འབག་ཆང་རེད་བ་ད། སོ་སོ་སྲོག་མ་ཆད་ཡ་དོན་དག་ལ་ལག་པ་རྐང་པ་གང་ག་བཅད། དཔལ་འབྱོར་གང་ག་འགྲོ་སོང་བཏང་ཐུབ་དགོས་རེད་བ། ད་གཞན་དག་ཅིག་གི་སྲོག་བཅད་དུས་ག་གེ་དྲན་གི་ཡོད་མ་རེད་ད། ཟ་ཡ་ཅིག་གི་དོན་དག་ལ་སྲོག་བཅད་ཡ་ཞེ་པོ་ཅིག་རེད་བ། མི་ཡིན་ན་དེ་རེད་བ། བྱས་ཙང་སོ་སོ་སྲོག་གི་རིན་ཐང་ག་ཚོད་བརྩི་དགོས་འདུག་དེ་ཕར་དཔག་དགོས་རེད། ད་ཕར་ཕྱོགས་སེམས་ཅན་ལ་དེ་གི་སྲིད་ཀྱི་སྲོག་རྩ་བ་ཆེན་པོ་བྱེད་དགོས་རེད། སྙིང་རྗེ་ད་དེ་སྔོན་སྲོག་ལ་ཐུག་ན་ཡང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་ན་སྲོག་གཅོད་སྤངས་ཟེར་དེ་རེད། ཨ་ནི་དགེ་བ་རེད། སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་སྲོག་གཅོད་སྤངས་པ་ཡིན་ན། ཨ་ནི་ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཆགས་ནི་རེད་བ། དེ་འདྲ་མ་གཏོགས་པ་ཡང་ངས་སྲོག་བཅད་མིན་སྲོག་བཅད་ན་ཡང་ཅིག་ཁྲིམས་ལས་འགལ་རེད་ཟེར་ང་བཙོན་ཁང་ནང་འགྲོ་གི་རེད་དྲན་ན་དེ་ཁྲིམས་ཡིན། ད་གིན་ཟེར་ཡ་དེ་ཁྲིམས་དེ་རེད། དེ་ཁྲིམས་རེད། དེ་འཛམ་བུ་གླིང་གང་ག་དཀྲུགས་འདོད་ར་དེ། དེ་སྲོག་མི་བཅད་ཡག་གི་ནང་བསྡད་དུས་རེད། དེ་ཁོ་དེ་ཕན་ཐོགས་གང་བྱུང་ཡོད་མ་རེད། ཆོས་ཕར་གཡུག་ཞོག་བཟང་སྤྱོད་ཆགས་ཀྱི་མ་རེད། ཁོ་བསད་ན་ང་བཙོན་ཁང་ནང་འགྲོ་གི་རེད། ངས་བསད་ཀྱི་མིན་ཟེར་ཡ་དེ་བཟང་སྤྱོད་ཡོད་མ་རེད་དེ། རེད་བ་ད་དེ། འོ་དེ་ཁོ། དེ་འདྲ་ཡིན་ཙང་ང་ཚོ་སྲོག་གཅོད་སྤང་སྟངས་འདྲ་དེ། བྱས་ཙང་ངས་ད་སྔོན་ལ་ཡང་ང་ཚོ་སྡུག་བསྔལ་ར་འཕྲོད་དགོས་ཡ་གི་སེམས་དེ་ང་ཚོ་བརྟག་དཔྱད་བྱས་ནས་འཚོ་བསྡད་པ་དེ་ལ་སྒོམ་བྱས་ས་ཁ་སང་ཞུས་ཡིན་པ། སེམས་ལ་སེམས་ནི་འཇོག་ཕྱིར་དང་། ཆོས་རབ་རྣམ་པར་འབྱེད་པའི་ཕྱིར། ཞི་གནས་དང་ནི་ལྷག་མཐོང་ཡིན་གསུངས་རེད། ད་མདོར་བསྡུས་ན་སྒོམ་ཡ་མང་པོ་ཡོད་རེད། དབུགས་འབྱུང་རྔུབ་སྒོམ་ཡ་ཡོད་རེད། ད་ང་ཚོ་སང་ན་ནི་སྒོམ་དངོས་གནས་ཀྱི་འགོ་བཙུགས་དུས་རིམ་པས་ཁྲིད་ཡོང་གི་རེད། དབུགས་འབྱུང་རྔུབ་སྒོམ་ཡ་ཡོད་རེད། ལྷ་སྐུ་སྒོམ་ཡ་ཡོད་རེད། ཕྱག་མཚན་སྒོམ་ཡ་ཡོད་རེད། ཡི་གེ་སྒོམ་ཡ་ཡོད་རེད། སོ་སོ་གི་ལུས་སྒོམ་ཡ་ཡོད་རེད། སེམས་སྒོམ་ཡ་ཡོད་རེད། དངོས་གནས་ཡག་ཤོས་དེ་སོ་སོ་སེམས་བྱ་ར་བྱས་ནས་འཚོ་བསྡད་པ་དེ་ལ་སྒོམ་ཡག་ཤོས་ཆགས་ཀྱི་རེད། སོ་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 ཚུར་བྱ་ར་བྱས་ནས་ཁ་སང་ངས་ལབ་ཡིན་པ་ལུག་རྫི་བྱེད་ཀྱི་ལུག་འཚོ་གི་རེད་བ། ལུག་ག་རེ་འགྲོ་གི་འདུག་ཚང་གི་འདུག་མི་འདུག་ག་རེ་བྱེད་ཀྱི་འདུག་སྤྱང་ཀི་ཡོང་གི་འདུག་མི་འདུག་དེ་འདྲས་བྱས་ནས་ང་ཚོ་གི་སེམས་དེ་ལུག་རྫི་བྱེད་ཀྱི་ལུག་འཚོ་བ་ནང་བཞིན་སོ་སོ་གི་སེམས་ནང་ལ་ཡ་ཁ་ཕྱོགས། སེམས་ཉོན་མོངས་པ་ཕྱོགས་ལ་ག་རེ་འགྲོ་གི་འདུག་དགེ་བ་ཕྱོགས་ལ་ག་རེ་འགྲོ་གི་འདུག་སེམས་དེ་མ་རུངས་པ་ག་རེ་བྱེད་ཀྱི་འདུག་ག་ཕྱོགས་འགྲོ་འགྲོ་བྱེད་ཀྱི་འདུག་ག་ཚོད་འགྲོ་གི་འདུག་བྱ་ར་བྱས་བསྡད་པ་དེ་ལ་བྱ་ར་ཟེར་དེ་རེད། ཨ་ནི་སེམས་འཚོ་བསྡད་པ་དེ་ལ་ད་ཡག་ཤོས་ཆོས་བྱེད་ཟེར་དེ་ཆགས་དགོས་རེད། བཅོས་ཡ་དེ། སྒོ་གསུམ་གྱི་ནང་ནས་དང་པོ་སེམས་དེ་བཅོས་དགོས་རེད། ལུས་དང་ངག་གཉིས་དེ་བཅོས་ཡ་དེ་ཏོག་ཙམ་ཡོང་གི་རེད། ལྟ་བ་བདེ་པོ་ཡོང་གི་རེད། ཡིན་ནའི་སེམས་བཅོས་ཡ་དེ་ཁག་པོ་ཡོད་རེད། སེམས་འཆོས་པའི་སྒོ་ནས་ལུས་ངག་གཉིས་དེ་འཆོས་སོང་ན་ཡག་ཤོས་དེ་ཆགས་དགོས་རེད། སེམས་དེ་ཡ། ང་ཚོ་གི་སེམས་བཅོས་པ་ལ་ཡང་ཉོན་མོངས་པ་ངོས་མ་བཟུང་ན་དེར་བཅོས་སྟངས་ཤེས་ཀྱི་མ་རེད། ཁ་སང་ལབ་ཡིན་པ་ངས། སྡུག་བསྔལ་གྱི་ངོས་ཟིན་ནས་བློ་སྦྱོང་དེ་མ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་ལ་གཡོལ་ཤེས་ཀྱི་མ་རེད། སྡུག་བསྔལ་ངོས་བཟུང་ཐུབ་ཀྱི་མ་རེད། ཉོན་མོངས་ངོས་མ་བཟུང་ན་ཉོན་མོངས་ལ་གཡོལ་ཤེས་ཀྱི་མ་རེད་བ། ཉོན་མོངས་ཁ་ཤས་དགེ་བ་ཡིན་དྲན་བསྡད་ཡོད་རེད། ང་ཚོ་ནང་པ་གི་ཉོན་མོངས་ཡིན་ཟེར་ཕྱི་རོལ་པ་ཁ་ཤས་དགེ་བ་བརྩི་བསྡད་ཡོད་རེད། འོ་དེ་འདྲའི་འཁྲུག་བསྡད་ཀྱི་མང་པོ་ཡོད་རེད། དེ་ཡིན་ཙང་ང་ཚོ་སྡུག་བསྔལ་ཤེས་པ་བྱ་ཟེར་ཡག་གི་སྡུག་བསྔལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན། སྡུག་བསྔལ་མདོར་བསྡུས་ནས་བཤད་པ་ཡིན་ན་སྡུག་བསྔལ་གསུམ་གསུང་གི་རེད། ད་ང་ཚོ་སྐྱབས་འགྲོ་ཡིན་ན་འདྲ། བྱང་ཆུབ་སེམས་སྒོམ་པ་ཡིན་ན་དང་པོ་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། རང་གི་སྟེང་གི་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། རང་གི་སྟེང་གི་སྡུག་བསྔལ་ཡག་པོ་ར་འཕྲོད་ན་ནི་གཞན་སེམས་ཅན་གཞན་ལ་ཕར་ཁ་སྤོ་འགྲོ་དུས་ནི་སྙིང་རྗེ་ཆགས་ཀྱི་རེད། རང་སྟེང་ནས་སྡུག་བསྔལ་ཡག་པོ་ཅིག་ངོས་མ་བཟུང་ན། ངེས་འབྱུང་ཡག་པོ་ཅིག་མ་བྱས་ན། ཨ་ནི་ཕར་ཁ་ཕྱོགས་ནས་སྙིང་རྗེ་ཡོང་གི་མ་རེད། སྙིང་རྗེ་ཡོང་གི་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཡོད་མ་རེད། དེ་ཡིན་ཙང་དང་པོ་རང་སྟེང་གི་སྡུག་བསྔལ་དེ་རིམ་པས་རིམ་པས་རིམ་པས་མར་སྡུག་བསྔལ་ངོས་བཟུང་དགོས་རེད། ཚེ་འདི་གི་སྡུག་བསྔལ་ད་གིན་བཤད་ཡ་དེ་ཚོ་ངོས་བཟུང་མི་དགོས་པ་བྱས་ཏེ་ཚ་བ་ཕར་སེལ་ཡ་དང་གྲོད་ཁོག་ཤི་ཟེར་དེ་གི་སྡུག་བསྔལ་དེ་མྱོང་དུ་ཡོད་རེད་བ། ད་སྡུག་བསྔལ་གཙོ་བོ་གཅིག་ག་རེ་རེད་ཟེར་ན་ང་རང་ཚོ་སྐྱེ་བ་རྗེས་མ་ངན་སོང་ལ་འགྲོ་ཡ་གི་སྡུག་བསྔལ་གཅིག་ཤིང་། དེ་ལ་སྐྱེས་བུ་ཆུང་ངུའི་སྐབས་ཀྱི་སྡུག་བསྔལ་དེ་བྱས། དེ་ལ་ཐར་འདོད་ཀྱི་བློ་གཅིག་བྱས། རང་ཉིད་རེད་ད་སོ་སོ་རེད་ད་དང་པོ། ད་དེ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ཙམ་ལ་སྐྱེས་པ་ཡིན་ན་སྡུག་བསྔལ་མི་བཟོད་པ་ཡོད་པ་དེ་གཅིག་ཤིང་རག་གི་ཁྲོད་འཇིགས་སྐྲག་ཅིག་སྐྱེས་ཤིང་ན་ཨ་ནི་སྐྱབས་འགྲོ་གི་རྒྱུ་གཅིག་རེད་ཡང་། བྱང་ཆུབ་སེམས་སྒོམ་པའི་སྐབས་སུ་ཡང་སྙིང་རྗེ་སྐྱེ་ཡག་གི་གཞི་གཅིག་རེད། རང་གི་སྡུག་བསྔལ་ངན་སོང་གི་སྡུག་བསྔལ་མི་བཟོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཡང་ངན་སོང་ལ་ཡོད་དེ་ཚང་མ་ལ་ཡང་མི་བཟོད་པ་ཅིག་ཡོང་ཡ་སོ་སོ་རང་སྟེང་ནས་ཡག་པོ་ར་འཕྲོད་དགོས་རེད་ཟེར་རེད། ད་ཡང་སྡུག་བསྔལ་ཡང་རྒྱ་ཆེར་བཏང་ནས་ད་ངན་སོང་སོང་ཙམ་དུ་མ་ཟད་ཨ་ནི་བདེ་འགྲོ་ལྷ་དང་མི་དང་དེ་འདྲའི་ཁམས་གསུམ་འཁོར་བ་ག་པ་ལ་སྐྱེས་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་གསུམ་པོ་གང་རུང་གཅིག་གིས་མ་འདས་པ་མནར་བསྡད་ཀྱི་འདུག་བསམ་དེ་ནི་སྐྱེས་བུ་འབྲིང་གི་བསམ་པ་ལ་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་ཤེས་པ་ཆགས་འགྲོ་རེད། ད་སྐྱབས་འགྲོ་ཡང་དེ་ག་ནང་བཞིན་སྐྱབས་འགྲོ་ཚད་མཐོ་རུ་འགྲོ་དགོས་རེད། སྐྱབས་འགྲོ་གི་རྒྱུ་འཇིགས་སྐྲག་དེ་ཆུང་བ་ཡིན་ན་སྐྱབས་འགྲོ་ཡང་ཆུང་བ་རེད། སྐྲག་ས་གི་སྡུག་བསྔལ་དེ་ཆེ་བ་ཡིན་ན་དེ་ལས་སྐྱབས་ཡག་གི་སྐྱབས་འགྲོ་དེ་ཡང་འབྲིང་རེད། སྐྱེས་བུ་འབྲིང་ཟེར་གི་རེད། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་གི་རེད། ད་དེ་ནི་སྡུག་བསྔལ་ཆེ་ཤོས་དེ་ག་རེ་རེད། སྲིད་ཞི་གཉིས་ཀའི་སྲིད་ཞི་གཉིས་ཀ་གི་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད། སྲིད་པ་སྡུག་བསྔལ་མཐའ་དག་མ་ཟད། ཨ་ནི་རང་ཉིད་ཞི་བ་ངས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ཡང་སྡུག་བསྔལ་རེད་ད། ཐེག་པ་ཆེན་པོའི་གང་ཟག་གི་ལྟོས་ཏེ། སྲིད་ཞི་གི་མཐའ་ལ་སྡུག་བསྔལ་ལས་འཇིགས་སྐྲག་སྐྱེ་ཤེས་པ་དེ་ལས་ད་སྡུག་བསྔལ་མཐར་ཐུག་པ་དེ་རེད། ད་སྐྱེས་བུ་ཆེན་པོ་གི་སྡུག་བསྔལ་ཟེར་ཡ་དེ་རེད། ད་དེ་ལས་ཐར་འདོད་ཀྱི་སྐྱབས་འགྲོ་དང་གཞན་དེ་ལས་སྐྱོབ་འདོད་ཀྱི་བྱང་ཆུབ་ཀྱི་སེམས། འོ་གཉིས་བྱས་པ་ལ་དང་པོ་སྡུག་བསྔལ་ར་འཕྲོད་ཀྱི་འདུག་བ། དེ་ཡིན་ཙང་ཨ་ལས་ངས་དང་པོ་ངན་སོང་གསུམ་གྱི་སྡུག་བསྔལ་ཟེར་ཡ་དེ་ནང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་སྡུག་བསྔལ་སྡུག་བསྔལ་གསུམ་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ང་ཚོ་ཡོངས་གྲགས་དེ་རེད། ད་གིན་ཚ་བ་འཕར་ཡ་དང་མགོ་ན་ཡ་དང་སེམས་མི་སྐྱིད་ཡ་ཆགས་ཡ་དང་འཇིག་རྟེན་ཡོངས་གྲགས་འབུ་གྲོག་མ་ཚུན་ཆོད་ངོས་བཟུང་ཐུབ་ཡ་གི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ལབ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ། རྨ་ཅིག་ཡོད་ན་རྨ་དེ་སྡུག་བསྔལ་རེད། དེ་སྒང་ལ་ད་དུང་སུ་པན་ཁུ་བ་ཅིག་རྒྱག་བཞག་ན། ཆུ་ཚ་པོ་ཅིག་བླུགས་ན། སྡུག་བསྔལ་གཉིས་བརྩེགས་ཆགས་སོང་བ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ལབ་དགོས་རེད། ཁོ་གཉིས་ལབ་དགོས་ཡ་ག་རེ། དང་པོ་ལས་དང་ཉོན་མོངས་ལ་བྱུང་རྒྱུ། ལས་དང་ཉོན་མོངས་ཀྱི་གཞན་དབང་སྡུག་བསྔལ་རྨང་གཞི་ཆགས་བསྡད་ཡོད་རེད། ད་དུང་དེ་སྒང་ལ་ནི་ང་ཚོ་ངོས་བཟུང་ཐུབ་ཡ་གི་སྡུག་བསྔལ་དེ་སླེབས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་རྨ་ཐོག་ལ་ཚྭ་ཆུ་བླུགས་པ་ནང་བཞིན་དེ་རེད་ལབ་དགོས་རེད། རྨ་ཅིག་ཡོད་ན་སྡུག་བསྔལ་རེད། དེ་སྒང་ལ་ད་དུང་ཆུ་ཚ་པོ་ཅིག་བླུགས་ན་ཡང་བསྐྱར་སྡུག་བསྔལ་ཡིན། སྡུག་བསྔལ་གྱི་སྡུག་བསྔལ་ཟེར་དཔེ་དེ་བཞག་ཡོད་རེད། ད་ཡང་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ད་ལྟ་འཁྲུག་དེ་རེད། ད་ང་ཚོ་ཚང་མ་ལ་ད་ལྟ་འགྱུར་བའི་སྡུག་བསྔལ་ཟེར་ན་འཇིག་རྟེན་ཡོངས་གྲགས་ཀྱི་ངོས་བཟུང་ཡག་གི་བདེ་བ་དེ་རེད་ད། དེ་གོ་བ་ཡག་པོ་ཅིག་མ་ཆགས་ན་དེང་སང་ཆོས་ལ་སྐུར་པ་བཏབ་མཁན་ཚོ་གིས་དེ་ལབ་གི་འདུག་བ། ང་རང་ཚོ་འཇིག་རྟེན་ཁམས་ཀྱི་བདེ་སྐྱིད་དེ་ལ་ང་ཚོ་གི་སྡུག་བསྔལ་ལབ་ཚར་འདུག་ད་དེ་སྡུག་བསྔལ་ལབ་ཚར་དེ་དོན་དུ་གཉེར་དགོས་ཡོད་མ་རེད། ཨ་ནི་ང་ཚོ་གང་གི་མེད་པ་ཆགས་པ་རེད་ཟེར་ཏེ་ཁ་ཤས་དེ་འདྲའི་རྩེད་མོ་རྩེ་གི་ཡོད་མེད་མི་ཤེས། ད་ཁོ་འདི་དེ་མཐོང་སྲིད་གི་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནི་འཇིག་རྟེན་ཡོངས་གྲགས་ཀྱི་ད་ལྟ་འཚོ་བ་ང་ཚོ་གི་ང་རང་ཚོ་གི་མྱོང་བསྡད་མཁན་གྱི་འཚོ་བ་བདེ་སྐྱིད་ཀྱི་འདུག་བ། མི་གང་ག་ཧང་སང་ཧོན་ཐོར་དགོས་ས་གི་བདེ་སྐྱིད་དེ་དངོས་གནས་བྱས་ན་དེ་ལ་ག་རེ་འགྱུར་བའི་སྡུག་བསྔལ་གསུངས་བཞག་རེད། ག་རེ་ཟེར་ན་སྡུག་བསྔལ་ང་རང་ཚོ་ལ་སྡུག་བསྔལ་སྣང་བཞག་རེད་ཚོར་བཞག་རེད་མ་གཏོགས་དོན་ངོ་མ་ལ་ག་རེ་རེད་ཟེར་ན་སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་དེ་རེད། སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་དེ་ལ་ང་ཚོ་བདེ་བ་ལབ་བཞག་རེད། ང་ཚོ་བདེ་བ་ལབ་བཞག་རེད། ང་ཚོ་ལ་བདེ་བ་སྣང་བཞག་པ་རེད། ད་དེའི་ཆེད་དུ་ནི་དེ་ལ་ཆགས། དེའི་ཆེད་དུ་དེ་ནི་ཆགས་སྡང་རྨོངས་གསུམ་དེ་ནི་སྡུག་བསྔལ་ཆེ་བ་དེ་བཟོས་བཞག་རེད། སྡུག་བསྔལ་དེ་བཟོས་ཡོང་གི་རེད་ཚུར། འགྱུར་བའི་སྡུག་བསྔལ་ཟེར་ག་རེ་རེད་ཟེར་ན། སྡུག་བསྔལ་ཆེ་ཆུང་གཉིས་བརྗེ་པོ་ལོག་ཚང་ཟེར་ན་དེ་རེད་རེད། ཁྱེད་རང་རྐང་པ་སྤོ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 ་འགྲོ་ན་སྡུག་བསྔལ་ཆེན་པོ་ཞེ་པོ་མྱངས་འགྲོ་གི་རེད་བ། འགྲོ་འགྲོ་འགྲོ་སྡུག་བསྔལ་མྱངས་དུས་མར་བསྡད་དུས་སྒང་ལ་བདེ་བ་རེད། ད་སྐྱིད་པོ་འདུག་ཟེར་ནས། ཧང་སང་གི་རེད་བ། ད་མར་འགྲོ་ནི་དཔེ་ཉི་མ་ཉི་ཚེ་ལ་འགྲོ་བཅུག་འགྲོ་བཅུག་འགྲོ་བཅུག་ནི་ཨ་རེ་མི་བསྡད་ན་མར་ཅིག་བསྡད་བཅུག་ན་ད་ཁྱོད་བསྡད་ཤོག་ལབ་ན། ད་ཡིན་ན་བསྡད་ཁ་རག་སོང་བསམ་ནས་དཔེ་སྐྱིད་པོ་ཚོར་གི་རེད། དེ་བདེ་བ་བརྩི་གི་ར་ང་ཚོ། ཟེར་རེད་བ། ད་ལས་ཀ་ཚར་སོང་ཟེར་ཁ་ཅིག་མར་བསྡད་དུས་སྐྱིད་པོ་འདུག་ཟེར་བདེ་བ་ལབ་གི་རེད་བ། དེ་ག་རེ་བྱས་རེད་ཟེར་ན། ད་གིན་འགྲོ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 ་བྱེད་ཡག་གི་སྡུག་བསྔལ་ཆེན་པོ་དེ་མར་ཆུང་ཆུང་ཆགས་ཡག་གི་མཚམས་དེ་རེད། ཡང་སྡུག་བསྔལ་གཞན་དག་ཅིག་འགོ་བཙུགས་གི་ཡོད་རེད། ག་རེ་འགོ་བཙུགས་གི། བསྡད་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 ཡང་སྡུག་བསྔལ་ངོ་འགྲོ་གི་རེད། ཡང་བསྡད་དྲགས་ནས་ཡང་ཡར་ལངས་ན་མ་གཏོགས་ཨར་མི་ཐེག་ཆགས་ཡོད་རེད། ད་གིན་མར་བསྡད་པའི་བདེ་བ་རྣམས་བསྡད་པ་དེ་སྡུག་བསྔལ་ཆུང་བ་ཅིག་འགོ་བཙུགས། སྡུག་བསྔལ་ཆེ་བ་ཅིག་མར་མེད་པ་ཆགས། སྡུག་བསྔལ་ཆུང་བ་ཅིག་འགོ་བཙུགས་མཚམས་དེ་ལ་ང་ཚོ་བདེ་བ་ལབ་བཞག་རེད། ཡང་ང་ཚོ་གྲོད་ཁོག་ལྟོགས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 ་ནས་ཨར་མི་ཐེག་ནས་སྡུག་བསྔལ་ཆེན་པོ་ཅིག་རེད། ཁ་ལག་ཟ་མ་ཐག་ནས་སྐྱིད་པོ་ཞེ་པོ་ཅིག་ཚོར་གི་རེད་བ། ད་ཡིན་ན་རྒྱལ་སྲས་ལེའུ་18་ཟ་ཡིན་ཟེར་ནས་སྐྱིད་པོ་ཞེ་པོ་ཅིག་ཚོར་གི་རེད་བ། རེད་དེ། དེ་ག་རེ་བྱས་རེད། ཁོ་བདེ་བ་ཚོར་བསྡད་དེ་ང་ཚོ་བདེ་བ་བརྩི་བཞག་རེད་མ་གཏོགས་སྣང་བཞག་རེད་མ་གཏོགས་དོན་ངོ་མ་ལ་ག་རེ་བྱས་རེད། ད་གིན་ལྟོགས་བསྡད་པ་དེ་མར་ཆུང་རུ་འགྲོ་དེ་རེད། ཡང་རྒྱགས་དྲགས་པའི་སྡུག་བསྔལ་འགོ་བཙུགས་ཡོད་རེད། ད་ག་རེད། ཡང་གང་ཚང་ཅིག་ལ་ཟ་ཟ་དེ་ནི་ཕ་རོལ་ཅིག་ལ་མི་བདེ་བ་ཆགས་འོང་ད་ཡང་། ཕལ་ཆེར་འདི་ཟ་ན་དེ་ནི་ན་ཚ་བཏང་ཡ་འགོ་བཙུགས་རོ། འོ་དེ་དེ་འདྲ་རེད། ཚང་མ་དེ་འདྲ་རེད། དཔེར་ན་ད་སློབ་གྲྭ་འདྲ་ཅིག་སློབ་གྲྭ་འགྲོ་དེ་ཡིན་ན་ད་རྒྱུགས་སྤྲོད་འདྲ་ཅིག་ཞེད་སྣང་ཚ་བོ་ཞེ་པོ་ཅིག་སྐབས་ལ། དེ་ནི་དཔེ་སྡུག་བསྔལ་ཞེ་པོ་ཅིག་ཨ་ནི་རྒྱུགས་སྤྲོད་དེ་ཕར་ཡག་པོ་ཅིག་འཕྲོད། གྲུབ་འབྲས་ཤོག་ལྷེ་ཅིག་མར་སྤྲད་རྒྱུགས་འཕྲོད་ཤག་ཨང་དང་པོ་རེད་ཤག་ཟེར་ན་ཨ་ཞེ་པོ་ཅིག་དེ་བདེ་བ་ཞེ་པོ་བརྩི་གི་རེད་བ། དེ་ག་རེ་བྱས་རེད། ཁྱེད་རང་རྒྱུགས་སྤྲོད་བྱེད་པའི་སྐབས་ལ་དངངས་སྐྲག་དེ་མར་ཆུང་རུ་འགྲོ་བ་རེད། དེ་དོགས་པ་དེ་མེད་པ་ཆགས་རེད་བ། མ་གཏོགས་གཞན་གང་ཡང་ཡོད་མ་རེད། ད་དངོས་གནས་དེ་འདྲ་རེད། ད་དངོས་གནས་བྱས་ན་ད་ང་ཚོ་དཔལ་འབྱོར་ཡིན་ན་དེ་འདྲ་རེད། དཔལ་འབྱོར་མ་ཐོབ་མཁན་མི་གཅིག་སྤྲང་པོ་གཅིག་སྤྲང་པོ་གཅིག་ཉི་མ་གཅིག་སྒོར་མོ་ས་ཡ་མང་པོ་གཅིག་ཀ་རོ་ཁ་ཤས་ཐོབ་སོང་ན་ཧང་སང་ཡ་དགའ་གི་རེད་བ་ཁོ། མེད་པའི་སྡུག་བསྔལ་དེ་མར་མེད་པ་ཆགས་རེད་དེ། ཡང་བསྐྱར་ཡོད་པའི་སྡུག་བསྔལ་འགོ་བཙུགས་གི་རེད། ད་ག་རེད་ཡང་། དཔལ་འབྱོར་ཚད་ལས་བརྒལ་བ་ཡོད་ན་ཡང་དེ་ལ་ཡོད་ན་ཡོད་ན་མི་འགྲིག་སྡུག་བསྔལ་ཅིག་སླེབས་ཀྱི་རེད། བརྒྱ་ཆ་100་སླེབས་ཀྱི་རེད། ཡང་སྡུག་བསྔལ། དཔལ་འབྱོར་ལ་དཔག་པའི་སྙན་གྲགས་མི་ཐོབ། དཔལ་འབྱོར་གཡོག་མི་ཐུབ། དཔལ་འབྱོར་དེ་ནི་བེད་སྤྱོད་བཏང་མ་ཐུབ། ད་གཡོག་པོ་ག་འདྲ་མི་འདྲ། ད་དེ་ད་ཡོད་པའི་སྡུག་བསྔལ་དེ་མཐའ་ཡས་པ་ཡོད་རེད། ད་དེ་ཚོར་གི་ཡོད་མ་རེད། ཡང་ཁོ་རང་ཚོ་གི་ད་ལྟ་དེ་ལ་སྡུག་བསྔལ་འཕྲད་ཀྱི་འཕྲད་ཀྱི་འབད་རྩོལ་བྱེད་ཀྱི་འདུག་བ། ཚང་མ་ལོག་གོ་དེ་རེད། དེ་བྱས་ཙང་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་དངོས་གནས་ཕར་ཡག་པོ་ཅིག་བལྟས་པ་ཡིན་ན། སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་རྐྱང་རྐྱང་འདི་ལ་ང་ཚོ་བདེ་བ་བརྩིས་བསྡད་པ་རེད། སྣང་བསྡད་པ་རེད་མ་གཏོགས་དོན་ངོ་ཐོག་ལ་བདེ་བ་རེད་ཡོད་མ་རེད། ད་བདེ་བ་དངོས་གནས་དེ་ག་དུས་ཐོབ་ཀྱི་རེད་ཟེར་ན། སྙིང་རྗེ་ཅིག་སྐྱེས་ན། སེམས་ཅན་ཐམས་ཅད་ལ་དམིགས་པའི་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་གི་སྙིང་རྗེ་དེ་སླེབས་སོང་ན་དངོས་གནས་བདེ་བ་རེད་དེ། ད་དེ་ག་ཚོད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 ་ཆེ་རུ་ཆེ་རུ་འགྲོ་ན་བདེ་བ་མ་གཏོགས་སྡུག་བསྔལ་ངོ་ནམ་ཡང་འགྲོ་ཡོད་མ་རེད་དེ། དཔེར་ན་ཨ་མ་གི་བུ་ལ་དམིགས་པའི་བརྩེ་བ་དང་། དེ་ནང་བཞིན་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་སླེབས་སོང་ན། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་ན། ད་དངོས་གནས་གང་དུ་བདེ་བ་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཀྱི་འདུག་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་དུ་འགྲོ་བ་ལ། སེམས་ལྡན་སྲིད་ཞིའི་སྒྱིད་ལུག་འགྱུར་ཟེར། ད་ག་ནང་བཞིན་གནས་ལུགས་སྟོང་པ་ཉིད་ཀྱི་རྟོགས། ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་། རང་བཞིན་མེད་པར་རྟོགས། ཨ་ནི་ཐར་པའི་གོ་འཕང་དེ་དངོས་གནས་ཡོད་པ་ཅིག་ཟིན་སོང་ན། ད་དངོས་གནས་བདེ་སྐྱིད་གྱ་ནོམ་པ་དེ་རེད། གཏན་གྱི་བདེ་བ་ཟེར་དེ་རེད། ད་དེ་ག་ཚོད་ཡོད་ན་ཁོ་ག་ཚོད་ག་ཚོད་ཡིན་ན་བདེ་བ་ཤུགས་ཆེ་རུ་འགྲོ་བ་ཅིག་མ་སྡུག་བསྔལ་ངོ་འགྲོ་ཡག་གི་གནས་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། དཔེར་ན་སོ་སོ་གི་ཨ་མ་གཅིག་གི་བུ་གཅིག་མེད་སོ་མེད་འཇོག་གི་ཨ་མ་གི་བུ་ལ་དམིགས་པའི་བརྩེ་བ་དེ་ག་ཚོད་ཤུགས་ཆེན་པོ་ག་རེ་ཤུགས་ཆེན་པོ་བྱས་ན། བརྩེ་བ་ག་ཚོད་ཤུགས་ཆེར་བྱས་ན། ཨ་ནི་སེམས་ལ་བདེ་སྐྱིད་མ་གཏོགས་ཡོད་མ་རེད་དེ། ཁོ་རང་མ་ཚད་ཁོ་རང་ཁོར་ཡུག་ཚང་མ་ལ་སྐྱིད་པོ་བཟོ་གི་རེད། ང་ཚོ་ཁྱིམ་ཚང་གི་སྐྱིད་པོ་བཟོ་བ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་མ་དང་པ་ཕ་དེ་སེམས་དགའ་ལྷང་ལྷང་བཟོ། སེམས་དགའ་སང་ད་ག་ཟེར་གྱི་མཁན་མ་ཡིན་པ་དཔེ་ཕན་སེམས་སྒོ་ནས་སེམས་དགའ་བ་ཅིག་བྱེད་ན། ད་མི་ཚང་ཞེ་པོ་སྐྱིད་པོ་ཡོད་རེད་ད། ཟ་ཡ་འཐུང་ཡ་མེད་ནའི་སྐྱིད་པོ་ཡོད་རེད། པཱ་ལགས་དེ་འཁྲིས་ལ་སླེབས་དུས་པཱ་ལགས་དེ་ཨ་མ་ལགས་ཁོང་ཚོ་དཔེ་ཁྱོན་ནས་སྤུ་གུ་ལ་བརྩེ་བ། ཁོ་རང་ཚོ་ནང་ཕན་ཚུན་ལ་བརྩེ་བ། དེ་འདྲའི་གི་དེ་ནས་སེམས་དགའ་ལྷང་ལྷང་གད་མོ་འཛུམ་འཛུམ་ཅིག་བྱས་བསྡད་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་མི་ཚང་དེ་དཔལ་འབྱོར་ག་ཚོད་ཁ་ལག་ག་ཚོད་ཡོད། ཨ་མ་དེ་རླུང་འདྲ་ཅིག་ལངས་ཁོང་ཁྲོ་རེ་ཅིག་ཟ་ནས་གང་ག་ལ་གཅིག་ཚོགས་ཚར་བཏང་གཅིག་མ་བྱེད་པ་བྱས་བསྡད་ན། སེམས་དེ་མ་བྱེད་པ་བྱས་བསྡད་ན། ཨ་ནི་མི་ཚང་མ་ལ་ནི་མ་བྱེད་མཁན་བཟོ་ཚར་བ། དེ་བདེ་སྐྱིད་སྐྲུན་ཟེར་ཡིན་གཅིག་མིན་ནི་ད་ཡིན་གཅིག་མིན་ནི་མི་གཅིག་གི་འཛམ་བུ་གླིང་ཞི་བདེ་ལ་མི་གཅིག་གི་ཨ་ནི་སེམས་ཀྱི་ཚོར་བ་བདེ་སྐྱིད་དེ་གི་མི་ཚང་མ་ལ་བདེ་སྐྱིད་སྐྲུན་ཤག་རེད་ད། དེ། དཔེར་ན་དེང་སང་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་འདུག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དཔེ་ཞེ་པོ་ཅིག་ཕན་ཐོགས་འདུག་གསུངས་དེ་རེད། འཛམ་བུ་གླིང་གང་གི་དེ་གི་ནི་ཆོས་ལ་བཀོད་འགྲོ་གི་འདུག་བ། མ་དེ་གཞན་ཞི་བདེ་ལ་བཀོད་ས་ག་འདྲ་བཀོད། བཀོད་ཡ་ཁེ་མེད་པ། དཔེ་ཤག་ནས་དྲན་གྱི་བཀོད་ཡ་མེད་པ། འོ་སོ་སོ་གི་སེམས་དེ་དེ་འདྲའི་གི་ཕྱོགས་ལ་ཕར་བཏང་བ་ཆོས་ཟེར་ནི་བཅོས་སྟངས་དེ་རེད། བཅོས་སྟངས་དེ། སྡུག་བསྔལ་དེ་ཡག་རག་གོ་རག་མ་འཕྲོད་ན། ད་གིན་ངས་ཟག་བཅས་ཀྱི་ཚོར་བ་འདི་ལ་ང་ཚོ་བདེ་བ་བརྩི། དེའི་ཆེད་དུ་མགོ་ལོག་བཙལ་དུས་ད་མདོར་བསྡུས་ན་ཁྱེད་རང་ཚོ་འཛམ་བུ་གླིང་གང་ག་དེ་གི་ཆེད་དུ། དེའི་ཆེད་དུ་དམག་རྒྱག་དགོས་རེད། དེའི་ཆེད་དུ་ད་ལས་ཀ་བྱེད་དགོས་རེད། དེའི་ཆེད་དུ་དུས་ཚོད་བཏང་དགོས་རེད། ཚང་མ་དེ་འདྲ་དེ་འདྲ་རྐྱང་རྐྱང་བྱེད། ངོ་ཐོག་ལ་མྱོང་ཡོང་དུས་གང་ག་སྡུག་བསྔལ་ངོ་རྐྱང་རྐྱང་འགྲོ། ངོ་ཐོག་ལ་མྱོང་ཡོང་དུས་སྡུག་བསྔལ་ངོ་རྐྱང་རྐྱང་འགྲོ་བསྡད་པ་རེད། ཚང་མ་དེ་འདྲ་བྱས་ནས་ཆེ་བ་རྒྱལ་ཁབ་ནས་ཆུང་བ་གང་ཟག་གི་བར་དུ། ཚང་མ་ལ་དེར་འཁྲུག་བསྡད་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་ཚང་མ་སྡུག་བསྔལ་འཕགས་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས། སྡུག་བསྔལ་ཤེས་པར་བྱ། བསླབ་བྱ་བྱེད་བྱ། འོ་དེ་བྱེད། ད་དེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད། སྡུག་བསྔལ་དེ་བདེན་པར་གྲུབ་པ་དང་རང་བཞིན་དེ་འདྲའི་གལ་ཤེས་ཡ་ཡོད་མ་རེད། ལྟ་དུས་ཙི་ནི་གལ་ཤེས་ཡ་ཡོད་མ། ད་དེ་ལྟ་གྲུབ་མགོ་མ་འཇོག་ཞིང་ཉམས་ལེན་གྱི་འོག་ལ་མ་བྱེད་བྱེད་དེ་མགོ་མི་དགོས་པ་ཞིག་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་འཁོར་ཕུན་སུམ་ཚོགས་པ་གང་ག་དེ་བཙུན་མོ་དང་སྲས་དང་གོ་གནས་དང་སྟོབས་འབྱོར་དང་ཡོངས་སུ་རྫོགས་པ་དེ་རྩེར་སོན་གྱི་ཡར་གནང་ནས་དེ་གང་ག་ཕྱག་ན་བཞིན་དུ་དོར་ཡ་དེ་གི་ཆོས་འཁོར་དང་པོ་དེ་བསྐོར་ཡོད་རེད་བ། གཞོན་ནུ་དོན་གྲུབ་སྐུ་བལྟམས། རྒྱལ་པོ་སྲས་ལ་འཁྲུངས། སྒྱུ་རྩལ་འགྲན། སྒྱུ་རྩལ་འགྲན་ནས་དཔེ་སྐབས་དེ་དུས་རྒྱ་གར་གྱི་ལུང་པ་ནང་ནས་སྒྱུ་རྩལ་འགྲན་ནས་དེང་སང་ཞུ་སྟངས་བྱས་པ་ཡིན་ན་ཧི་རོ་ཨང་དང་པོ་དེ་རེད་བ་ད། འཁྲབ་བཞག་རྒྱུ་དེ་མ་རེད་བ། དངོས་ཡོད་གནས་ཚུལ་དེ་རེད་བ་ཡ། ཨ་ནི་བཙུན་མོ་ག་དེ་ག་ཚོད་མང་པོ། ཨ་ནི་བཙུན་མོ་ནང་ནས་སྐད་གྲགས་ཆེ་བ། ཨ་ནི་སྲས་འཁྲུངས། ཨ་ནི་རྒྱལ་པོ་སྟོབས་ཆེན་པོ། སྐབས་དེ་དུས་དམག་རྒྱག་དགོས་ན་ཨང་དང་པོ། དེ་འདྲའི་ཕུན་སུམ་ཚོགས་པ་ཅིག་ལས་སྡུག་བསྔལ་རེད་ཟེར་ནས་དེ་ནི་དེ་བཞག་ནས་ད་རབ་ཏུ་བྱུང་བ་མཛད་པ་རེད་བ། འོ་དེ་ཡིན་ཙང་སྡུག་བསྔལ་ལ་ར་འཕྲོད་ན་དེ་འདྲ་ཆགས་དགོས་རེད། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཟིགས། ཨ་ནི་སྡུག་བསྔལ་ལ་ངེས་པར་འབྱུང་། དེ་ང་ཚོ་བཅོམ་ལྡན་འདས་མཛད་པ་དེ་གི་ང་ཚོ་ལ་ལག་ན་འདྲ་ག་རེ་བསྟན་གི་རེད། ཆོས་དེ་མ་བསྟན་གནང་དགོས་རེད་བ། དེ་ཡིན་ཙང་ང་ཚོ་སྡུག་བསྔལ་དེ་ཡག་པོ་ངོ་མ་འཕྲོད་ན་སྡུག་བསྔལ་གཅིག་ལས་བདེ་བ་གཞན། དེའི་ཆེད་དུ་འབད་རྩོལ་བྱེད། ཨ་ནི་ཡོང་ཡ་ཁོ་རང་སྡུག་བསྔལ་རྐྱང་རྐྱང་བཟོས་བཞག་པ་རེད། བདེ་བ་སངས་ཡ་ག་རེ་ཟེར་རེད། བདེ་བ་སངས། སྒྲུབ་ཡ་སྡུག་བསྔལ་སྒྲུབ་བཞག་པ་རེད་བ། སྤྱོད་འཇུག་ནང་ལ་ཡོད་རེད། ག་རེ་ཟེར་གོ། བདེ་བ་ཐོབ་བྱེད་གཏི་མུག་པས། རང་གི་བདེ་བ་དགྲ་ལྟར་སྐྱོང་ཟེར། འོ་དེ་རེད། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་རེད། དེ་ང་རང་ཚང་བྱེད་སྟངས་འདི་ཆགས་བསྡད་ཡོད་རེད་བ། སྡུག་བསྔལ་དོར་འདོད་ཡོད་རེད་དེ་སྡུག་བསྔལ་གྱི་ཕྱོགས་ལ་ཕར་རྒྱུག་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས་ཟེར། བདེ་བ་འདོད་ཀྱི་ཡོད་རེད་དེ་གཏི་མུག་དབང་གིས་སྡུག་བསྔལ་གྱི་བདེ་བ་བརྩི་དེ་ལ་འབད་དེ་རེད་ད། འོ་དེ་ཡིན་ཙང་དེ་ལས་ང་ཚོ་སྔོན་ལ་ག་རེ་རེད། ངས་ངོ་སྤྲོད་ཞུ་ཡ་དེ་སྐྱབས་འགྲོ་གི་རྒྱུ་ཡིན་ན་འདྲ། བྱང་ཆུབ་སེམས་སྐྱེ་བ་ལ་དང་པོ་ང་ཚོ་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། དེ་རིང་ངས་ར་འཕྲོད་སོང་ན་དེ་སྡུག་བསྔལ་དེ་ལས་འཇིགས་སྐྲག་གི་བློ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་སུ་ཡོད་པར་ཡིད་ཆེས་ནས། ད་སྐྱབས་འགྲོ་ཟེར་ན་ངས་གོ་བདེ་པོ་ཅིག་ལབ་ན་དེ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱིད་སྡུག་ལེགས་ཉེས་གང་བྱུང་ཀྱང་། ཨ་ནི་སྟོན་པ་བཅོམ་ལྡན་འདས་ཁྱེད་ཀྱིས་མཁྱེན་བསམ་པ་དེ། ཁྱེད་རང་རང་གིས་སྐྱབས་རོགས་བྱེད་ཟེར་ཡ་དེ་སྐྱབས་འགྲོ་རེད། བྱང་ཆུབ་ཀྱི་སེམས་ཟེར་ན་ག་རེ་རེད་ཟེར་ན། མ་གྱུར་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་ཆེད་དུ་ང་ཡང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་ཟེར་དེ་རེད། ད་སྟབས་བདེ་པོ་ལབ་ན། སྟོན་པ་ཁྱེད་རང་རང་གིས་ཤེས། ཁྱེད་རང་ང་སྐྱབས་རོགས་བྱེད་ཟེར་ན་སྐྱབས་འགྲོ་རེད། སྟོན་པ་ཁྱེད་རང་ནང་བཞིན་ང་ཡང་བྱེད་ཀྱི་ཡིན་ཟེར་བློ་ཁོག་བྱེད་ཡོང་དུས་བྱང་ཆུབ་ཀྱི་སེམས་རེད། ང་དེ་རིང་པོ་ལབ་གི་མ་རེད། ཁོ་མ་མདོར་བསྡུས་བྱས་པ་ཡིན་ན་སེམས་དེ་འདྲ་གཉིས་ལ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་ལབ་དགོས་རེད།